ལག་འཁྱེར་གནམ་ལྕགས་སྡོང་པོ་ལགས། ད་ཁྱེད་རང་སྤྱིར་བཏང་གི་ད་དྲ་རྒྱའི་སྒང་ལ་དཔེ་ད་ལོ་ཁྱེད་རང་དང་མི་ཁ་ཤས་ཅིག་གི་གྲས་ཀྱི་ཅིག་ཐོན་ཅན་ཅིག་བཤད་ཁུངས་ཅིག་འཁྱོལ་ཡོད་རེད། ད་ཁྱེད་རང་ཚོ་གི་ཅིག་བཤད་ནི་དེ། སྤྱིར་བཏང་ཁྱེད་རང་ཚོ་བཤད་ཡས་དེ་ཚོ་ད་སྤྱི་ཚོགས་ནང་ལ་ཅིག་ཕན་གནོད་ཀྱི་ཆ་ནས་བཤད་པ་ཡིན་ན་ཕན་པ་ལས་གནོད་པ་ཆེ་བྱུང་ཡོད་རེད། ད་ཁྱེད་རང་ཚོ་བཤད་པ་དེ་ག་རེ་ཅན་ཟེར་ན། ད་ལྟའི་གི་ཆ་ལ་ང་ཚོས་སྲིད་སྐྱོང་བསྐོ་བཞག་བྱེད་ཡས་དེ། སྲིད་སྐྱོང་འཇོན་ཐང་ཅན་ཅིག་དང་ཅིག་དངོས་གནས་དྲང་གནས་མི་མང་ལ་ཕན་ཐོགས་ཡོད་པ། བཙན་བྱོལ་སྤྱི་ཚོགས་ལ་ཕན་པ། མ་འོངས་པ་བོད་མདུན་ལམ་ལ་ཕན་པ་ཅིག་བསྐོ་བཞག་བྱེད་ཐུབ་ཡོད་མ་རེད། འདི་དངོས་ཡོད་གནས་ཚུལ་རང་རེད། འདི་ད་ཁྱེད་རང་ཚོ་བཤད་པ་ནང་བཞིན་གྱི་ཅིག་དཔོན་ཉམས་རིང་ལུགས་ཀྱི་ལྟ་བ་མཁྲེགས་འཛིན་འཁྱེར་མཁན་ཅིག་ད་བསྐོས་བཞག་པ་རེད། ད་འདི་ཁྱེད་རང་དང་ཁྱེད་རང་འདྲ་བའི་གི་མི་ཁ་ཤས་ཅིག་གིས་རྦད་དེ་དྲ་རྒྱའི་བརྒྱུད་ལམ་ཐོག་ལ་ད་ཉིན་མཚན་མེད་པར་སྐད་ཆ་བཤད་ནས་བསྡད་རྒྱུ་དེ་གི་རྐྱེན་ནི་བྱུང་བ་རེད། ད་འདི་དང་ནང་བཞིན་གྱི་ཁྱེད་རང་དང་ཁྱེད་རང་འདྲ་བ་མང་པོ་ཅིག་ཤེས་ཡོན་རིག་གནས་མེད་རྒྱུ་མང་པོ་ཅིག་དྲ་རྒྱའི་སྒང་ལ་ཁ་རྐྱང་རྐྱང་དར་འདེང་མཁན་མང་པོ་ཅིག་ལ་དེ་ཅིག་ཕར་ཕན་ཐོགས་བྱུང་ནས་དེའི་རྐྱེན་པས་ཀྱི་ད་ནི་ད་སྲིད་སྐྱོང་ད་ལྟ་ད་ཐབས་སྐྱོ་པོ་དེ་འདྲ་ཅིག་བསྐོས་པ་རེད། ད་ད་ལྟ་ཁྱེད་རང་གིས་མ་ཎི་ཁ་གཡོག་ཟེར་སྐད་ཆ་ཅིག་འདུག་ག་མ་ཎི་ཁ་གཡོག་ཟེར་འདི་ཚིག་འདི་དངོས་གནས་དྲང་གནས་ཀྱི་ད་མི་དབང་ཆེན་དང་དབང་ཆུང་གཉིས་ཐུག་ཡས་ཀྱི་སྐད་ཆ་རེད། དབང་ཆུང་གཅིག་གིས་ད་དབང་ཆེན་གཅིག་ལ་སྐད་ཆ་གང་བཤད་ནས་མ་ཎི་ཁ་གཡོག་རེད། དབང་ཆེན་འདི་གིས་དབང་ཆུང་འདི་ལ་གང་བཤད་ནས་དྲང་བདེན་རེད། ད་འདི་ད་ལྟའི་ང་ཚོ་གི་བཙན་བྱོལ་སྤྱི་ཚོགས་འདི་འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ནི་ཁྱེད་རང་ནམ་རྒྱུན་དྲང་བདེན་ཡིན་ན་ཅིག་སྐད་ཆ་ཞེ་པོ་བཤད་འདུག་ང་ཚོའི་བཙན་བྱོལ་སྤྱི་ཚོགས་འདི་ལ་དོན་དངོས་པོའི་ཕྱོགས་ནས་བཤད་ན་དྲང་བདེན་ཟེར་ཅིག་ཡོད་མ་རེད། དྲང་བདེན་ཟེར་དེ་ག་ནས་འགག་གི་ཡོད་རེད་ཟེར་བ་ཡིན་ན། ཨ་ནི་དད་པ་དམ་ཚིག་ག་ནས་འགག་ནི། ང་ཚོའི་བཙན་བྱོལ་སྤྱི་ཚོགས་ལ་རིག་གཞུང་དེ་འདྲ་ཅིག་དར་བསྡད་ཡོད་ར། བཙན་བྱོལ་སྤྱི་ཚོགས་མ་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ལ་རིག་གཞུང་ད་ག་འདྲ་ཅིག་དར་ཡོད་རེད་ཟེར་བ་ནི། རྦད་དེ་དད་པ་དམ་ཚིག་ཟེར་ཅིག་གི་སྐད་ཆའི་ཁ་སླེབས་ཚར་སོང་ན། ཨ་ནི་དྲང་བདེན་དང་། ཨ་ནི་དངོས་ཡོད་ཀྱི་གནས་ཚུལ། ཨ་ནི་དོན་དངོས་དང་མཐུན་པ། ཁོར་ཡུག་དང་མཐུན་པ་ཟེར་ཡས་ཀྱི་སྐད་ཆ་དེ་ཚོ་ཚང་མ་དེའི་འོག་དེ་འདུས་ནས་གང་བྱས། ད་དད་པ་དམ་ཚིག་གི་སྐད་ཆ་སླེབས་ཚར་དུས་ལ། ཨ་ནི་མི་ཚང་མ་ཁས་ལེན་ཤོག་གི་རེད། དཔེ་ཆ་བཞག་ན་ད་ལོ་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་ད་དངོས་གནས་དྲང་གནས་ཀྱི་དངོས་ཡོད་གནས་ཚུལ་རང་ཐོག་ནས་ཨ་ནི་རྙོག་དྲ་དེ་ག་ཚོད་བྱུང་བ་རེད། དེ་མཐའ་མ་དེ་ལ་ཡི་གེ་ད་ཤོག་ལྷེ་གཅིག་གི་སྒང་ལ་ཡི་གེ་ཡིན་གྲངས་ལྔ་དྲུག་ཅིག་གིས་ཐག་གཅོད་བྱས་བཞག་རེད། འདི་གའི་གང་གའི་དྲང་བདེན་རེད་ལབ་ན། ཁག་པོ་ཞེ་པོ་རེད། ད་དད་པ་དམ་ཚིག་གི་རྐྱེན་པས་ཨ་ནི་ད་ཡི་གེ་གི་ཅིག་གི་སྤྱི་འཐུས་ད་མི་མང་གིས་བདམས་བཞག་པའི་གི་སྤྱི་འཐུས་45དེ་གའི་ཁས་ལེན་བྱས་འགྲོ་བཞག་རྒྱུ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་དངོས་ཡོད་གནས་ཚུལ་ཟེར་དེ་ང་ཚོ་བོད་པའི་མི་རིགས་ནང་ལོགས་ལ་ལས་སླ་པོ་ཅིག་ཡ་སྐྱེད་སྲིང་བྱེད་ཁག་པོ་ཆགས་པ་རེད། ད་ཡིན་ནའི་སྔས་མ་དང་མ་འདྲ་བ་གི་ཞེ་པོ་ཅིག་ཡང་ཡར་རྒྱས་ཕྱིན་ཡོད་རེད། ད་ཁོ་གང་ལྟར་ང་ཚོ་གོམ་པ་མདུན་སྤོས་ཀྱི་མ་འོངས་པའི་གི་མདུན་ལམ་གྱི་ཕྱོགས་ལ་ཨ་ནི་མི་རིགས་གསོན་པོ་གནས་ཡས། ད་མི་ཟེར་དེ་ཁོ་སོ་སོ་སོ་གསོན་པོ་གནས་ཡས་ཀྱི་ཆེད་དུ་ག་རེ་ཡིན་ནའི་ཅིག་བྱེད་ཐུབ་ངེས་ཅིག་ཡིན་དུས་ལ། མ་འོངས་པ་ལ་དྲང་བདེན་གྱི་ཕྱོགས་ལ་ཟུར་ཙམ་ཅིག་སླེབས་ཐུབ་ཀྱི་རེད་བསམ་གྱི་འདུག་ད་ལྟའི་ཆ་ལ་ང་ཚོ་ད་དུང་ངས་ཅིག་དད་པ་དམ་ཚིག་རྐྱེན་པས་དྲང་བདེན་ཟེར་འདི་ད་རྦད་དེ་ཁོ་རང་ཡོད་མ་རེད། དེ་ཁྱེད་རང་གིས་ཤེས་ཀྱི་རེད། ངས་ཤེས་ཀྱི་རེད། ད་ཡིན་ནའི་དེ་མ་ཤེས་པ་ཟེར་བ་ད། ད་རྒན་རབས་དེ་ཚོ་ག་རེ་ཟེར། ཁོ་རང་ཚོ་དུས་ཚོད་རྫོགས་དུས་ལ། ཁོ་རང་ཚོ་གི་ད་ག་རང་ད་ཅིག་དད་པ་དམ་ཚིག་ཡིན་ན་ཅིག་གི་ཁ་ནས་འགྲོ་ནི། ད་ཁོ་རང་ཚོ་མི་ཚེ་འདུག་སེ་འགྲོ་བཞག་ཡ་གི་རྩིས་ཅིག་རྒྱབ་བྱས་འགྲོ་བཞག་རྒྱུ་ཅིག་རེད་མ་གཏོགས། དངོས་གནས་ཚང་དྲང་གནས་ཀྱི་མི་རིགས་ཀྱི་ཡར་ལངས་ཐུབ་ཡས་དང་མི་རིགས་ཀྱི་མདུན་ལམ་ལ་བསམ་བློ་བཏང་ནས་ལས་ཀ་བྱེད་མཁན་ཅིག་ཁག་པོ་རེད། འོ་འདིས་རྐྱེན་པས། ཨ་ནི་ད་དྲང་བདེན་ཁ་བཤད་མཁན་ཁ་ཤས་ཅིག་ཡོད་པ་ཡིན་ན་དེ་ལ་འབུར་འཇོམས་དང་རྒོལ་རྡུང་བཏང་བྱས་ནས་ནི། ཕར་རྩ་མེད་བཟོས་ཅན་དེ་དེ་རྒྱུ་ཅིག་རེད་དེ། ཡིན་ནའི་སྔ་མ་ནང་བཞིན་གྱི་ད་འབུར་འཇོམས་དང་རྒོལ་རྡུང་དེ་བཏང་མ་ཤུགས་མ་ཐུབ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་རིག་གནས་གང་གས་ཕར་ཚུར་ཤེས་རྟོགས་ཆགས། ཨ་ནི་འགྲོ་བ་མིའི་རིགས་དེ་མི་དེ་དཔེ་དེ་མང་པོ་ཞེ་པོ་ཅིག་རེད་བ། འཛམ་བུ་གླིང་འདི་ལ་ད་མི་དཔེ་དུང་ཕྱུར་མང་པོ་ཡོད་དུས་ལ། ད་ང་ཚོ་མི་ཅིག་ས་ཡ་ཁ་ཤས་ཅིག་ཁོ་རང་ནང་ཁུལ་ལ་ཅིག་འབུར་འཇོམས་བཏང་རེས་དང་རྡུང་རྡེག་བཏང་རེས་ཅིག་བྱས་མ་གཏོགས། འཛམ་བུ་གླིང་ནང་ལོགས་ལ་ཕར་འགྲོ་འགྲོ་དུས་ལ་ཨ་ནི་གོམ་པ་སྤོས་མ་ཐུབ་བྱས་ནས་ཨ་ནི་ཁྲི་ཐག་སྐྱབས་བྱས་རིལ་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ང་རང་ཚོ་མི་རིགས་དེ་རྡོག་རྡོག་བཤད་པ་ཡིན་ན། ད་ད་ལྟ་ཁྱེད་རང་དང་ཁྱེད་རང་འདྲ་བཞིན་པ་ཅིག་གིས་བཙན་བྱོལ་སྤྱི་ཚོགས་པར་གང་དེ་ཅིག་དྲང་བདེན་གྱི་ལམ་ལ་བསྐྱོད་མ་བཅུག་བྱས་ནས། འགོག་རྐྱེན་བཟོས་ཅིང་བཀག་རྡོ་ནང་བཞིན་བཀག་བསྡད་དེ་རྒྱུ་ཅིག་ཆགས་བསྡད་ཤག་འོ་དེ་འདྲས་ཅིག་རེད། ད་ད་ལྟ་ཁྱེད་རང་གིས་མ་ཉེས་ཁ་གཡོག་གི་སྐད་ཆ་ཅིག་བཤད་ཀྱི་འདུག་ག་མ་ཉེས་ཁ་གཡོག་ཟེར་དེ་དབང་ཆེན་དང་དབང་མེད་ཐུག་བསྡད་ཡོད་རེད། བློ་བཟང་སེང་གེ་དབང་མེད་ཆགས་བསྡད་ཡོད་རེད། སྤེན་པ་ཚེ་རིང་དབང་ཆེན་ཆགས་བསྡད་ཡོད་རེད། ཨ་ནི་དེའི་བརྒྱུད་ནས་ཨ་ནི། བློ་བཟང་སེང་གེས་དྲང་བདེན་བཤད་པའི་སྐད་ཆ་དེ་མ་ཉེས་ཁ་གཡོག་ཁོངས་ལ་ཕྱིན་བྱས་ནས་ཨ་ནི་ད་རྦད་དེ་དེ་མ་ད་ཅིག་འགུལ་སྐྱོད་རྒྱག་ས་ཟེར་མེད་བྱས་ནས་དེ་འབའ་བཀོད་སྒྲིག་བྱས་པ་ནང་བཞིན་གྱི་ཁོ་ང་རང་ཚོ་ལྟད་མོ་ཅིག་ལྟ་དུས་ལ་ཧི་རོ་དེ་ག་འདྲས་འདུག་ཧི་རོ་དེ་རྦད་དེ་བཀོད་སྒྲིག་བྱས་ནས་བཟོས་ཤོག་གོ་རོགས་དེ་ནང་བཞིན་ཆགས་ནས་དེ་ནི་བློ་བཟང་སེང་གེ་ཅིག་འགུལ་སྐྱོད་རྒྱག་ཡས་བྱུང་ཡོད་མ་རེད། ད་དེ་དངོས་ཡོད་གནས་ཚུལ་རང་རེད། དེ་ག་དུས་ལ་ཧ་གོ་གི་རེད་ཟེར་ན་ང་རང་ཚོ་གི་མི་ཐོག་རྫོགས་པའི་གི་མི་ཐོག་གསུམ་པ་དེ་མ་སླེབས་དུས་ལ་ཨ་ཁ་ང་ཚོའི་མེས་པོ་དེ་ཚོས་རྦད་དེ་དེ་འདྲས་ཀྱི་དཀའ་ངལ་ཅིག་བཟོས་ཀྱང་ང་ཚོའི་མེས་པོ་དེ་དེ་འདྲའི་ལྐུགས་རྟགས་གནོད་པ་ལ་བསམ་པའི་གི་ཚོར་བ་ཅིག་ང་ཚོའི་མེས་པོ་དེ་རྦད་དེ་མིའི་རིགས་ནང་ནས་དྲང་བདེན་རྦད་མེད་སྐྱོ་རྦད་དེ་དྲང་བདེན་ཐོག་ནས་ཕུང་བའི་གི་མི་རིགས་ཅིག་རང་རེད་ཤག་བསམ་པའི་གི་སེམས་པ་ཅིག་སྐྱོ་འགྲོ་གི་རེད། དེ་ཙམ་ཅིག་རེད། ད་ལྟ་ཁྱེད་རང་བཤད་ཤོག་ཨ་ནི་ངས་ཅིག་བཤད་ཤག་ཨ་ནི་དེ་ཚོ་རེད། ད་མ་འོངས་པ་ལ་ཁོ་རང་དུས་ཚོད་གཅིག་ལ་ཡང་དེ་ལ་དབྱེ་ཞིབ་བྱེད་མཁན་དང་དེ་ལ་ཞིབ་འཇུག་བྱེད་མཁན་ཅིག་སླེབས་འགྲོ་གི་རེད། འོ་དེ་འདྲ་རེད་གྲོགས་པོ་ལགས། འོ་དེ་ནས་ད་ཁ་ཤས་ཀྱིས་དེའི་ནང་ལ་ཡ་ཁ་ཤས་ཀྱིས་ད་སྐྱོན་མི་འདུག་ལ་ཁོ་རང་སྐོར་ལ་ཞེ་དྲག་བཤད་རྒྱུ་ཡོད་མ་རེད། ད་ཁོ་ལས་ཀ་བྱས་འདུག་ཟེར་གྱི་འདུག་བ། དེ་འདྲའི་ཟེར་མཁན་མང་པོ་ཞིག་འདུག་སྤྱི་ཚོགས་ནང་ལ། དེ་ངས་དྲང་པོ་ཤོད་པ་ཡིན་ན་ཏོག་ཙམ་ནོར་ཟེར་བ་སྤྱིར་བཏང་བཟང་ཕྱོགས་ཀྱི་བསམ་བློ་བཏང་གི་ཡོད་པ་ད་ངས་ཧ་གོ་གི་ཡོད་རེད་བ། བཟང་ཕྱོགས་ཀྱི་བསམ་བློ་བཏང་གི་ཡོད་པ་ད་ངས་ཧ་གོ་གི་ཡིན་ནའི་བཟང་ཕྱོགས་ཀྱི་བསམ་བློ་བཏང་བྱས་ག་རེ་བྱེད་ཀྱི་ཡོད་མེད་ཟེར་ནས་ཕ་གིར་བཞག་བཞག་པ་ལག་པ་ཁྱོན་ནས་མ་འཆང་བཞག་བཞག་པ་ཡིན་ན། ཨ་ནི་དེ་ང་ཚོ་རྙོག་དྲ་ཚ་བོ་ཞེ་པོ་ཅིག་རེད་འདུག་བ། ད་ང་ཚོ་ད་ལྟ་དྲང་པོ་ཞུས་པ་ཡིན་ན་ག་རེ་ཡིན་ཟེར་ནས་ར་མ་ཟེར་ན། ཨ་ནི་ས་སྤར་གང་ཅིག་ཁྱེར་ཡ་མེད་ཆོག་གི་ད་མི་རིགས་ཆགས་འདུག་རེད་བ། ཁ་བྱང་མེད་ཆོག་གི་མི་རིགས་རེད་བ་ད་ང་ཚོ། ད་ཡ་ད་ཅིག་རྒྱལ་ཁབ་འདྲ་མིན་སྣ་ཚོགས་ལ་ད་འགྲོ་གི་ཡོད་ཀྱི་རེད། མི་སེར་ཆགས་འགྲོ་གི་ཡོད་ཞུ་བ་ཅིག་ཡིན་གྱི་ཟེར་གྱི་ཡོད་ཀྱི་རེད། ཡིན་ནའི་རྡོག་རྡོག་ཞུས་པ་ཡིན་ན། སྐྱེ་བ་འདི་ཡི་གི་པགས་པ་ནང་ལོགས་ལ་དེ་ནས་ད་མི་ཁ་བྱང་མེད་མཁན་རྐྱང་རྐྱང་གི་རེད་ད་ང་རང་ཚོ། ད་སྔས་མ། ད་ག་དུས་ཡིན་ན་ཡག་པོ་རེད་དྲན་གྱི་མི་འདུག་ད་སྤྱིར་བཏང་ཨ་རི་གི་སྲིད་འཛིན་ཨ་ནི་ཇོརྗ་ཌབ་ལུ་བུཤ་གི་བུ་དེ་ཨ་ནི་སྔས་མ་སྐྱབས་མགོན་རིན་པོ་ཆེ་ལ་ཡ་གསེར་གྱི་གཟེངས་རྟགས་ཕུལ་རྒྱུ་ཡིན་ན་ཡང་ན་དེའི་རྗེས་དེ་བ་ཅིག་ལ་ཡ་ཨ་ནི་ཚོགས་འདུ་གལ་ཆེན་པོ་ཡིན་ན་དེ་འདྲ་ཅིག་གི་ཐོག་ལ་ཨ་ནི་སྲིད་ཟུར་ཁོང་གིས་བཀའ་སློབ་ག་རེ་གནང་སོང་ཟེར་བ་ཡིན་ན། ད་དེ་རིང་འདི་ལ་འཛོམས་བསྡད་པའི་མི་མང་ཚང་མ་ལོ། ང་ཚོ་འདི་ནས་ཚོགས་འདུ་ཡིན་ན་རེད་ད་དེ་ག་རེ་ཟེར་དགོས་རེད་ད། ཨ་ནི་མཛད་སྒོ་དེ་མར་གྲོལ་ཚར་བ་ཡིན་ན། ང་ཚོ་ཚང་མ་ལོ་སོ་སོའི་ནང་ཡིན་ཟེར་ན་ལོག་ཡ་ཡོད་རེད། ཨ་ནི་ད་བོད་ཀྱི་ཏཱ་ལའི་བླ་མ་གཙོས་པའི་དེ་ལ་ཡ་བོད་རིགས་སྤུན་ཟླ་ཚོ་སོ་སོའི་ནང་ཡིན་ཟེར་ནས་ལོག་ས་ཅིག་ཡོད་མ་རེད་ཟེར་དུས། སྐབས་དེ་དུས་ཡིན་ན་སོ་སོ་གཅིག་པུ་གཅིག་ལ་ཡ་ནང་བསྡད་བཞག་དུས། སྐྲ་དེ་ཚོ་ཚ་ཟིང་ཟིང་འདྲ་བོ་ཅིག་དང་མིག་ནས་མིག་ཆུ་འདྲ་ཅིག་ཤོར་སོང་བ། ད་སོ་སོ་འདྲ་བོ་ཅིག་ཡིན་ན་ད་ནང་ལོག་ས་ཞིག་མེད་པ་ཡིན་ནའི། ད་བོད་ཀྱི་འདི་ཕྱི་གཉིས་ཀྱི་སྐྱབས་གནས། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ལ་ནང་ལོག་ས་ཡོད་མ་རེད་ཟེར་བ་དང་དངོས་གནས་སེམས་པ་སྐྱོ་བོ་ཞེ་དྲག་བྱུང་སྐབས་དེ་དུས། ད་དེ་འདྲ་ཅིག་ཡིན་ན་ཡང་ད་ད་ལྟའི་ཆ་ལ་ཡ། ད་ཁོང་གིས་ཉིན་མཚན་དུས་དྲུག་ལ་དཀའ་ལས་བརྒྱབ་བྱས། གཡས་སྐྱོན་གཡོན་སྐྱོན། ཁྲ་རུག་རུག་འདྲ་ཅིག་འཛམ་བུ་གླིང་འདིའི་སྒང་ལ་ཡ་བོད་ཟེར་མཁན་དུས་ཙམ་པ་ནས་སྔས་མ། བོད་པ་ཟེར་མཁན་དེ་ཞེ་པོ་ཅིག་མཐོང་སྣང་འགྲོ་སྣང་ཞག་པོ་ཞེ་པོ་ཅིག་ཡོད་པའི་སྐད་ཆ་རེད་མི་འདུག་བློ་བག་བཟོ་རེ་བྱེད་དེ་མ་གཏོགས། ད་དེང་སང་བོད་ཟེར་མཁན་དེ་འཛམ་བུ་གླིང་སྡིངས་ཆ་འདིའི་སྒང་ལ་ཡ། དངོས་གནས་ཀྱི་ཁྲ་རུག་རུག་འདྲ་ཅིག་མཐོང་ཡག་ཅིག་ཁོང་བཀའ་དྲིན་རེད་བ། ཨ་ནི། བཙན་བྱོལ་སྒྲིག་འཛུགས་དེ་སྐྱབས་བཅོལ་གཞན་དང་མ་འདྲ་བའི་སྒྲིག་འཛུགས། ད་རྒྱུ་དང་ངོ་བོ་གང་གི་ཆ་ནས་བལྟས་པ་ན་སྤུས་དག་པོ་ཅིག་བཟོས་བཞག་པ་དེ་ཁོང་གི་བཀའ་དྲིན་རེད། ཨ་ནི་དེའི་གི་ཕྱག་གཡས་པ་འདྲ་བོ་ཅིག་ཕྱག་ལས་གནང་མཁན་དེ་མཁས་དབང་བློ་བཟང་སེང་གེ་འབུམ་རམས་པ་དེ་ནི་ཁོང་གི་དཀའ་ལས་ཞེ་པོ་ཅིག་བརྒྱབ་པ་རེད་བ། ད་རྒྱུ་མཚན་དེ་ཚོ་ལ་བལྟས་བྱས་ནས་གང་ལྟར་ཁྲ་རུག་རུག་འདྲ་ཅིག་བཟོས་ནས་བཞག་ཡོད་ད་ཕ་གི་ལ། དེ་ནས་ད་སྐྱོན་མི་འདུག་ལགས་ཀྱི་དེ་ནས། མི་འདུག་དང་མི་འདུག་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 རྐྱང་རྐྱང་ཟེར་ནས་འགྲོ་བྱས། ད་ཟླ་བ་ཟླ་བ་བཞི་ལྔ་ཙམ་འགྲོ་གི་ཡོད་རེད། བྱས་ཙང་ད་དུང་དེའི་སྐོར་ལ་མ་ཤེས་ཟེར་བ་ཡིན་ན་རྩ་བ་ཉིད་ནས་འགྲིག་ཡག་ཁོ་རང་ཡོད་མ་རེད་བ། དེ་ཚོ་ཡོད་པ་དེ་མེད་པ་བཟོ་བཞག་ན་དེ་དཔེ་གསར་བ་རེད་བ་ད་ང་ཚོ།